རྣམ་གཞག་བསྟན་ག་ཡིན་སོང་དཀྲུག་ཤིང་ག་རེ་བརྒྱབ་སོང་འདི་ནང་ལབ་དགོས་ཡོད། འདི་ལ་ཕར་ལན་རྒྱག་གི་ཡིན། རྒྱ་ཆེ་མི་མང་མདུན་ལ་ཡ་ཐེར་འདོན་རང་བྱས་ཡིན། མ་གཏོགས་ཅིག་གིས་རྒྱ་མིའི་སོ་པ་ཁྲིད་བྱས་ཡང་ཀ་ཏོ་ཀ་སོ་འགྲོ་གི་སུ་རེད། ཁྱོད་མིན་ན་སུ་རེད། ད་འདི་ངས་ལབ་ཤོག་འོ་ཡག་པོ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གཞིས་ལུས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྒེར་གྱི་དེ་འདྲ་གསུང་ཡ་ཡོད་ན་རྗེས་ནས་གསུངས་ན་འགྲིག་གི་རེད། ད་ལྟ་འདི་མཚམས་ལ་ལན་པོ་ཁྱོན་ནས་མི་འདུག་ཞུ། ལགས་འདི་ད་གིན་དེ་དྲན་སོང་། ཞེས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ད་གོ་སྐབས་མཐའ་མ་ཡིན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་མིའི་སོ་པ་ཁྲིད་ནས་ཀ་ཏོ་གང་སར་འགྲོ་གི་རེད་གསུངས་སོང་། ཧ་ལས་ཡག་ཚབས་ཆེན་རེད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཁ་སང་གནས་ཚུལ་དེ་འདྲ་ཅིག་བཤད་ཀྱི་འདུག་གནས་ཚུལ་རྩ་བ་ཉིད་ནས་མེད་ཆོག་ཅིག་ལ་དེ་ཟིན་ནས་སུ་ཁྲིད་རེད། ག་དུས་ཁྲིད་རེད། ག་བར་ཁྲིད་རེད། ཁོང་ཆ་ཚང་མ་བཅར་ན་རྩ་བ་ཉིད་བསྡད་ཀྱི་མེད། ཁོ་རང་གིས་དཀྲུག་ཤིང་རྒྱག་ཡ་དེ་ག་རེ་རྒྱག་རེད། གཞི་རིམ་མི་མང་འདི་ནས་ཡོང་ནས་རྒྱབ་ལོགས་ལ་བརྒྱུད་ལམ་ཁག་དེ་ཚོ་ལ་ང་ཚོས་ནས་ཡར་སྤྲད་བཤད་ཡོད། དེ་ནི་ག་རེ་བྱེད་མི་བྱེད་ཚོགས་གཙོ་རེད་ལ་དཀྲུག་ཤིང་དུས་བྱས་ནས་རྒྱབ་བསྡད་ཀྱི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་དེ་རྒྱ་མིའི་སོ་པ་ཁྲིད་སོང་ལབ་ཡ་དེ་ཧ་ལས་ཡག་གི་ཚབས་ཆེན་ཡིན་ད། རྩ་བ་ཉིད་ནས་ང་རང་གིས་རྩ་བ་ཉིད་ནས་བསམ་བློ་ནང་ལ་མེད་པ་ཡོད་ལ་མེད་པ་ཅིག་དེ་འདི་འདྲ་བཤད་ཀྱི་འདུག་ད། ད་དེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཁ་སང་སྐྱོན་འཛུགས་ཅིག་བྱེད་ཀྱི་འདུག་སྐད་ཆ་ཡོད་ཟིག་ད་མ་བཤད་རང་བཤད་རེད་བ། དེ་འདྲ་རྐྱང་རྐྱང་བཤད་ནས། དེ་འདྲ་རྐྱང་རྐྱང་ཉུང་དྲགས་བཟོ་གི་ཡོད་ར། མི་མང་མགོ་དེ་འདྲ་བྱས་ནས་བསྐོར་གི་ཡོད་ར། དེ་ཚོ་གི་ཚབས་ཆེན་པོ་ཡིན་ད། རྒྱ་མིའི་སོ་པ་ཁྲིད་ལབ་ཡ་དེ། ད་དེ་རང་གིས་མ་ལོང་ལ་ད། འོ་དེ་གི་དཔལ་ལྡན་ཚོགས་གཙོ་མཆོག་དེ་ཁོང་སྐྱེལ་དགོས་ཀྱི་མ་འདུག་ལའང་ད་དེ་མཚམས་བཞག་ར་ན་ད་དེ་འདྲ་མ་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ཡག་པོ་བྱུང་སོང་། ཁ་སང་ཐོག་ནས་ཅིག་ལས་རིམ་རྣམ་གཞག་བསྟན་བྱས་ཤིག་བཤད་དགོས་བསམ་སོང་སྟེ། ཡང་དེ་གནད་དོན་དེ་གལ་ཆེ་ཆེ་ཆེ་དེ་ཞུ་ཐུབ་མ་སོང་། ད་རེས་དེ་ལ་འདུག་སེ་བྱས་བྱུང་བ་དེ་ཡག་པོ་བྱུང་སོང་། ད་གནད་དོན་འདིའི་ཐོག་ལ་ཞུ་ཡས་ལ་ཡ། ངས་ཁ་སང་རྒྱ་མིའི་གསང་བ་ཁ་སང་སོ་པ་དང་འབྲེལ་བ་ཆགས་འདུག་ཟེར་ངས་འདུག་སེ་ལབ་པ་རེད། ད་རེས་སྐད་ཆ་ཉན་དུས་ཙམ་པ། གསང་བ་ལས་ཁུངས་གསང་བ་གི་ལས་བྱེད་ལས་ལྷག་ག་གསང་བ་བཏང་མཁན་ཀལ་ཀ་ཏ་གཞུང་ཚབ་ཀྱི་ལས་བྱེད། མི། ཅིང་སུ་མི། དེ་ཐུག་ག་འགྲོ་དུས་ཙམ་པ་གི་རྡ་རམ་ས་ལའི་ནང་པ་གི་མོ་ཊའི་ཁ་ལོ་ཁ་ས་དེ་ཡིན་པ། ཟ་ཁང་ག་བ་ཐུག་ཡིན་པ། དེ་གས་ད་གནད་དོན་འདི་གལ་ཆེན་པོ་གཅིག་དང་། ཚབས་ཆེན་པོ་གཅིག་ལ་ཡ་བརྩི་གི་ཡོད་ཞེས་བདེ་སྲུང་བཀའ་བློན་གྱིས་གསུངས་པ་རེད། ཉི་མ་དང་པོ་ད་ག་བདེ་སྲུང་ལས་ཁུངས་འདི་ནང་ལ་ཡོད་མ་རེད་དེ། ཡིན་ནའི་གི་བཀུར་འོས་སྤྱི་འཐུས་ཀྱིས་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཞེས་བྱས་འདི་ཙམ་པ། གནས་སྟངས་དེ་འདྲའི་ཛ་དྲག་པོ་ཅིག་ཡོད་དུས་ཙམ་པ། འདུག་སེ་བཞག་ཡ་ཅིག་རེད་པས། ངས་ད་ཆུང་ཆུང་ཞིག་ལབ་པ་ཡ། རྒྱ་མི་སོ་པ་ལབ་པ་རེད། རྒྱ་མི་སོ་པ་དེ་ནང་ཙམ་གྱི་ལག་དེ་བོར་བ། སོ་པ་བཏང་མཁན། དངུལ་སྤྲད་མཁན། གོས་ཆོད་བྱེད་མཁན། མི་དེ་དག་ཐུག་འདུག་བ། ཐུག་པ་དེ་ཞལ་བཞེས་གནང་གི་འདུག་བ། དེ་ནང་གྲོས་ཚོགས་ར་བ་དེའི་ནང་དེབ་ཐེར་ནང་ལ་ཡོད་རེད་ད། འདི་ལས་ལྷག་ཅིག་ངའི་ངོས་ནས་བཤད་དགོས་ཡ་ག་རེ་འདུག་གནད་དོན་ཡོང་ས་མང་པོ་ཡོད། ཚང་མ་ལ་བཤད་དགོས་རྒྱུ་མཚན་གང་མེད། གོ་དུས་ག་དུས་བཏང་དགོས་འདུག་མདའ་ལ་མ་སོང་ན་ག་དུས་འཕེན་དགོས་འདུག་འདི་ངས་ཐག་བཅད་ཀྱི་རེད། མང་པོའི་སྒང་ལ་བཤད་ཡོད། མང་པོའི་སྒང་ལ་སློབ་སྦྱོང་བྱས་ཡིན། གནད་དོན་མང་པོ་ཡོད། ཀ་ཏོ་ཀ་གསུམ་ནང་ལ་རྒྱུས་མངའ་ཆེན་མང་པོ་ཡོད། བྱས་ཙང་འདི་ངས་ཀྱི་དུས་ཚོད་རན་པ་ཅིག་སྒང་ལ་ངས་འཕེན་གྱི་རེད་མ་གཏོགས་ཅིག་ཚང་མ་ལ་ང་བཤད་ག་འགྲོ་དགོས་དང་ལན་རྒྱག་ག་འགྲོ་དགོས། ང་ལབ་བསྡད་པ་མི་དེ་འདྲ་གང་མེད། ཅིག་དགོས་རྒྱུ་མཚན་གང་མི་འདུག་གང་ལྟར་རབ་དྲག་ཐེབས་སོང་། ཁོ་ཚོས་ག་རེ་ལབ་དགོས་རེད། རྒྱ་གར་གཞུང་གིས་ཐུག་དང་མ་ཐུག་དེ་རེད། དང་པོ་ཉིད་ལ་ཐུག་ཡས་ཀྱི་སྐུ་དབང་དེ་སུས་སྤྲད་པ་རེད། བོད་གཞུང་གིས་སྐུ་དབང་སྤྲད་རྒྱུ་རེད་པས། རྒྱ་མིའི་ལས་བྱེད་མཉམ་དུ་ཐུག་ཡས་ཀྱི། དེ་མིན་སྔོན་མ་ང་ཚོ་གཅིག་འདི་ནང་ལ་ཡོད་ཨ། བརྒྱུད་ལམ་གཅིག་དང་འབྲེལ་ལམ་གཅིག་དང་གཅིག་ཟེར་སྲིད་བྱུས་ཤིག་ཡོད་ཨ། འདི་མིན་པ་ཚང་མས་ཀྱི་འདི་བཤད་ཡོད་དང་ཐུག་ཡས་ཡོད་རེད་པས། དེའི་མཉམ་དུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་དུང་འདི་དང་འབྲེལ་བའི་ཐོག་ནས་ཅང་ཅིན་ཁ་ས་ཅང་སུ་མི་ཟེར་འདི་ཀ་ཏོ་ཀ་སུ་ལ་ཕྱིན་བྱས་ག་བ་ག་བ་ཐུག་ཡོད་རྒྱུ་གནད་དོན་མང་པོ་ཡོད་རེད་ད། རྙོག་དྲ་ཆེན་པོ་རེད། རྙོག་དྲ་ཆེན་པོ་རེད། ད་ག་སེ་མ་རེད། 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 མང་པོ་ཅིག་འདི་བྱེད་ཀྱི་རེད། ངས་འདི་བདེ་སྲུང་ལས་ཁུངས་ཀྱི་ལས་རིམ་སྐབས་ལ་ཡ་དྲི་བ་མང་པོ་ཅིག་བང་བསྒྲིགས་བཞག་ཡོད། འདི་གའི་ཚང་མ་ལ་ང་དྲི་བ་བསྐུར་ཆོག་བསྐུར་སོང་ན་ག་རེ་ཆགས་ཀྱི་རེད། ངས་ད་ལྟའི་ཚོད་ལ་འདི་ག་ཞིག་བཞག་ཡིན། གང་ལྟར་ཐུག་ཚར་བ་སོང་ཙང་གནས་སྟངས་འདིའི་ཐོག་ལ་ཡ་གང་ལྟར་གཙང་མ་མ་ཆགས་སོང་ན་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ལས་རིམ་རྣམ་གཞག་བསྟན་བྱས་གསུངས་པ་རེད། ངས་འདི་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། ད་ག་རང་དགོས་འདུག་དོགས་གཞི་ཕོག་ཚར་བའི་མཉམ་དུ་བསྡད་རྩིས་ཁོ་རང་མེད། ཅི་སྟེ། གཡག་ལང་ཤོར་རྒྱུ་རེད་ཞེས་མི་དེ། ད་ཅི་ཐེངས་མ་འགའ་ཤས་ཤིག་ཉན་བསྡད་ཡིན། ཉན་བསྡད་ཡིན། ད་རེས་གོ་སྐབས་ཅིག་རག་སོང་བསམ་བྱས་ཡང་སེ་ཡང་སེ་ཅིག་བཤད་བསྡད་ཀྱི་འདུག་ཁོ་རང་གི་གནས་སྟངས་དེ་ངས་བཤད་ཚར་བ་རེད་ཉི་མ། ད་རེས་ང་ཤེས་ཀྱི་མེད། གཅིག་དེ་རེད། ངས་ཉི་མ་བཤད་ཚར་བ་རེད། དེ་དུས་ད་ལྟའི་གནས་ཚུལ་འདིའི་ཐད་ལ་ཡར་བ། ངས་བཤད་དགོས་ཡ་དང་བྱེད་དགོས་ཡ་དེ་ག་རེ་ཡིན་དང་མེད་དེ་ངས་བྱེད་ཀྱི་རེད། ང་རང་གི་དགོས་མཁོ་ཅིག་ལ་བལྟས་བྱས་ཁྱེད་ཚོར་བ་ད། བཤད་དགོས་འདུག་མི་འདུག་བལྟས་བྱས་འདི་བྱེད་ཀྱི་རེད། སྐད་ཆ་འདི་འདྲ་བོ་ད་ལྟ་བར་དུ་ག་ཚོད་བཤད་ཚར་བ་རེད། སུས་ག་རེ་བཤད་བསྡད་རེད། ཡིན་ནའི་ད་རེས་འདི་གནས་ཚུལ་འདི་ཚབས་ཆེན་པོ་ག་འདྲ་ཆགས་པ་ཟེར་ན། བཀུར་འོས་སྤྱི་འཐུས་ཀྱི་བདེ་སྲུང་ལས་ཁུངས་རྩིས་སྤྲད་པ་རེད། དེ་འདི་ནས་བྱས་ད་རེས་འདི་སྐད་ཆ་འདི་ཆགས་པ་རེད། མ་གཏོགས་གཅིག་གིས་ནམ་རྒྱུན་སྐད་ཆ་འདི་སྤྱིར་བཏང་སྐད་ཆ་རེད་འདི། བཤད་ཤེས་པ་འགྲོ་བསྡད་པ་རེད། ཚོགས་གཙོའི་ཞབས་བཀྱག་སྒང་ལ་དེ་ངས་ལ་སྐྱོན་བརྗོད་བྱས་ཚར་བ་རེད། འདིའི་ནང་ལ་ཡོད་རྒྱུ་ལ་ཕར་ཚུར་བཤད་ཚར་བ་རེད། ཤར་ཁུམ་བུ་བརྒྱུད་ནས་རྒྱ་ནག་འགྲོ་རྒྱུ་སྐོར་ལ་སྐད་ཆ་བཤད་ཚར་བ་རེད། འདི་གྲོས་ཚོགས་ར་བ་འདིའི་ནང་ལ་ཤར་ཁུམ་བུ་བརྒྱུད་ནས་རྒྱ་ནག་འགྲོ་མཁན་དེ་ནོར་དང་ཟེར་ལབ་པ་རེད། ང་ཚོ་དོན་ནས་འགྲོ་མེད། ད་དེ་ལས་རིམ་རྣམ་གཞག་རང་སོང་། བཤད་ཅིག་ན་སྐྱིད་ཐག་ཆོད་རེད། ཞུ་དུས་དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལགས་གྲོས་ཚོགས་གསུངས་གནང་དང་། དཔལ་ལྡན་ཚོགས་གཙོ། དངོས་གནས་རེད། རྐྱང་ལ་ཤོར་རྒྱུ་རང་རེད། དཔེ་དུ་ག་རེ་བཤད་བཤད་རེད་ཅེས་རེད་བསམ་ནས་བཤད་པ་རེད། བཤད་དུས་ག་ལ་ད་དེ་རིང་ཁོང་གིས་དགོས་ས་ཅིག་ལ་སླེབས་པ་རེད། སླེབས་དུས་ག་ལ་ཁོང་གིས་ད་དེ་འདྲ་མང་པོ་ཡར་ཁེལ་ཡོད་མ་རེད་ཟེར་གྱི་བཟོ་འདྲ་བཤད་ནས་ཐར་གི་མ་རེད་ད། ཁོང་གིས་དགོས་ཐག་ཆོད་ཅིག་དགོས་ཀྱི་རེད། དེ་ནས་གཉིས་པ་དེ་ལ་ཡ་ད་བདེ་སྲུང་སྒང་ལ་མང་པོ་ཅིག་གསུངས་སོང་། བདེ་སྲུང་སྒང་ལ་སོང་ན་འགྲིག་གི་འདུག་མི་འདུག་ཟེར་ཡ་ཅིག་བྱུང་བ་རེད། ཡིན་ན་ཡང་། བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་དེ་བཀའ་ཤག་ཁོངས་གཏོགས་རེད། བཀའ་ཤག་དེ་མཉམ་འདུས་རེད། དེ་ནས་ད་མཉམ་འདུས་ཀྱི་འགན་འཁྱེར་བའི་ཐོག་ནས་ད་རིང་འདི་གསལ་བོ་མ་ཆགས་པ་ཡིན་ན། བྱས་ཙང་ད་ལྟ་བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་དགོས་པ་ཡིན་ཙང་། ད་རིང་འདི་གནད་དོན་དེ་གཙང་མ་ཅིག་མ་ཆགས་ན་འགན་ཆ་ཚང་དེ་བཀའ་ཤག་མཉམ་འདུས་ལ་ཡོད་རེད། དེ་ནས་གནས་ཚུལ་དེ་ད་དེ་འདྲས་བཤད་ནས་ང་ཚོ་ཐག་ཆོད་ཁེལ་ཡོད་མ་རེད། རྩ་བ་ཉིད་ནས་ཐག་ཆོད་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་ཕྱི་ལོགས་ནང་འགྲོ་ནས་བཤད་དོ། ཕྱི་ལོགས་ནང་འགྲོ་ནས་གཙང་མ་ཅིག་བཟོ་དོ། དེ་མ་གཏོགས་ད་འདི་ནས་ཁྲིམས་ལ་གཏུག་ཐུབ་མེད་ན་ག་རེ་བྱས་ན་བྱེད་ཀྱི་ཡིན་ཟེར་དུས་ཟེར་ཡག་བཟོ་འགྲོ་དེ་འདྲས་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མི་འདུག་དོ་བདག་རང་ཉིད་འདྲ་བོ་ཡིན་ན། ཤེབ་ཀོང་པོ་ལ་ཡར་རྒྱག་མ་མྱོང་མར་རྒྱག་མ་མྱོང་དཀོན་མཆོག་དཔང་བཙུགས་ཡིན། གསལ་བོ་གསལ་རྐྱང་ཡིན་ད། གལ་སྲིད་དེ་འདྲའི་ཁོང་དཔང་སྐྱེལ་ཡོད་ན་ང་ཉི་མ་ད་ལྟ་ར་དགོངས་པ་ཞུས་འདི་འགྲོ་ཆོག་དེ་དཀོན་མཆོག་དཔང་བཙུགས་ཡིན། ང་ཚོ། གནད་དོན་འདི་དང་པོ་ཡོང་ཡ་ལ་ང་ད་རེས་གྲོས་ཚོགས་ལ་གདུང་སེམས་མཉམ་སྐྱེད་སྐབས་ཀྱི་གནས་སྟངས་དེ་ལ་ང་ཞེ་པོ་དེ་བྱེད་ཀྱི་ཡོད། དེའི་སྐབས་ལ་ཡ་མ་མང་པོ་ཞིག་ནས་ཁུ་སིམ་མེར་བསྡད་ཡོད། བསྡད་ཡོད་དེ་ང་ལ་ཡ་ད་ལྟ་ཁོ་རང་གི་གཞུག་ལ་ཡ་མཐའ་སྡོམ་བྱེད་ཀྱི་ཡིན་ཟེར་འདི་དུས་དུས་ནས་ལབ་ཚར་བ་རེད་ང་ལ། འདི་དུས་དུས་ནས་ལབ་ཚར་བ་རེད། འདི་ལབ་པ་སོང་ཙང་ང་གྲྭ་ཆས་གོན་རྒྱུ་མ་རེད། སྐྱེ་བོ་མེད་ན་ང་རྒྱལ་ཚ་བོ་རླུང་དང་། རེད་བ། ཁེངས་པ་དང་དྲེགས་པ་ཁེངས་སྐྱོ་ཅིག་རེད། ལམ་སང་རླུང་ལངས་བྱས། ཨ་ནི་སློབ་གྲྭའི་སྤུ་གུའི་སྐད་ཆ་ནང་བཞིན་ཁྱོད་སྐྱ་མིན་སོ་བ་ཟེར་ནམ་རྒྱུན་ལབ་རོགས་འདི་ལབ་ཡོད་ར། དེ་འདྲའི་འདྲ་བོ་ཅིག་ང་རླུང་མཉམ་དུ་ལངས་བྱས་སྐད་ཆ་འགའ་ཤས་བཤད་པ་རེད། བཤད་པ་རེད། དེ་ལས་སྡུག་པ་སྐད་ཆ་དེ་འདྲའི་གི་གྲོས་ཚོགས་འདི་ནང་ལ་བྱུང་བ་རེད། ཁུངས་སྐྱེལ་མཁན་བྱུང་ཡོད་མ་རེད། ཡིན་ནའི་གི། འདི་བཤད་པ་དེ་གས་དེའི་ཐོག་ལ། ཀམ་ཚང་དེ་ལ་ངས་འདི་བཤད་པ་རེད། ངས་གི་དེ་འདྲའི་གནས་ཚུལ་ཅིག་གི། ཟླ་བ་གཅིག་སྔོན་ནས་གོ་རེད། ད་ག་ནང་བཞིན་པའི་འདིའི་སྐད་ཆ་རྒྱུན་རིང་མར་འགྲོ་ནས་རླུང་རྟ་རེ་ཆགས་བྱས། བཀུར་འོས་སྤྱི་འཐུས་ཀྱིས་འོ་ད་ཁྱོད་རང་གཅིག་པོ་རེད་མི་འདུག་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཟེར་བསམ་པ། ཨོ། ང་ལ་ཡ་གནས་ཚུལ་སྤྲད་མཁན་འདི་ཁུངས་ལྡན་ཅིག་འདུག་བསམ་པའི་གི་སྤོབས་པ་དང་གདེང་ཚོད་ཐེབས་པ་ཞིག་འདུག་སྐྱེས་སོང་། ད་ཡིན་ནའི་གི། ད་ལྟ་བར་དུ་ང་ཚོ་གནས་སྟངས་འདི་ཚོའི་ཐོག་ལ་ཡ། གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཡ་དང་གནས་སྟངས་ཅིག་ཡིན་པ་སོང་ཙང་ངས་སྡོམ་འདི་ག་རེ་རྒྱག་གི་ཟེར་ན། བཀུར་འོས་སྤྱི་འཐུས་ལ་ཡ། དེ་འདྲས་ཀྱི་ནག་ཉེས་མ་ཕོག་པའི་གི། ཁོ་རང་གི་གསལ་བཤད་རྒྱག་ཕྱོགས་འདི་ནང་བཞིན་ཅིག་ཡིན་པའི་ངས་སྨོན་འདུན་དང་རེ་བ་ཞུ་གི་ཡོད། ད་གཞན་དག་གི་མིའི་བརྒྱུད་ལམ་གཞན་དག་གི་ཐོག་ནས་ད་ལྟ་གསལ་བཤད་གཙང་མ་ཆགས་ཀྱི་མེད་པ་ཡིན་ན་འདི་ངས་བྱས་གལ་མི་འདུག་ངའི་ངོས་ནས་ད་ཁྱེད་རང་གི་གསལ་བཤད་འདིའི་ཐོག་ནས་གང་ལྟར་གཙང་མ་ཡག་པོ་ཡག་པོ་ཞིག་ཡོང་གི་ཡོད་པ་ཅིག་ལ་ངས་རེ་བ་ཞུ་གི་ཡོད། ངས་སྐད་ཆ་འདི་ག་རེ་བྱས་བཤད་པ་རེད་ཟེར་དུས་རླུང་ལངས་ཅིག་ག་རེ་བཤད་པ་ཟེར་ན། གནས་སྟངས་འདི་ཚུར་ལ་བསྙད་ཅིག་དགོས་དུས་ཕར་ལ་དགོས་འདུག་ཟེར་དུས་ཙམ་པ་ཀ་ཏོ་སྒང་གསུམ་བརྒྱུད་དེ་འདིའི་སྟེང་ཡོན་འདི་ནས་ང་ལ་གནས་ཚུལ་ཞིག་རག་པ་རེད། འདི་རྒྱ་མི་འདི་ཀ་ཏོ་སྒང་གསུམ་ལ་འགྲོ་ཤག་ས་གནས་འགའ་ཤས་འགྲོ་ཤག་ག་བ་ག་བ་འགྲོ་མི་དེ་ཚོ་ལབ་སོང་། འགྲོ་ཤག་བྱས་ཙང་བཀུར་འོས་སྤྱི་འཐུས་འབྲེལ་བ་ཆགས་དགོས་སོང་ཙང་ངས་ལམ་སང་ཁོ་རང་ཀ་ཏོ་སྒང་གསུམ་ལ་ཁྱེད་རང་ཕྱིན་འདུག་ཟེར། དེ་སྐབས་དེ་སྐད་ཆ་དེ་བཤད་དེ་ག་ས་འཁྲུངས་སྐར་དུས་ཆེན་སྐབས་ཀྱི་རེད། རེད་འདུག་ཅེས་བཀུར་འོས་སྤྱི་འཐུས་ལབ་པ་རེད། དོན་ངོ་མ་ག་རེ་ཟེར་ན་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཀ་ཏོ་སྒང་ལ་བཀུར་འོས་སྤྱི་འཐུས་ཕེབས་མེད་གསུངས་པ་ནང་བཞིན་ཕེབས་ཡོད་ཀྱི་མ་རེད། ང་ལ་ཡ་མི་བདེ་སྲུང་ལས་ཁུངས་ལས་ལྷག་ག་གནས་ཚུལ་གསར་བ་གང་ཡང་བཤད་མེད། ཡིན་ནའི་ང་ཚོ་མཁྲེགས་པ་ང་རྒྱལ་དེ་འདྲ་ཡོད་པ་སོང་ཙང་འདི་ཕར་ལ་འདུག་ལབ་པ་རེད། ཁྱེད་རང་གང་ལབ་པ་དེ་ཁྱེད་རང་བདེན་པ་ཡིན་པ་ཞིག་ལ་ངས་ངོས་འཛིན་ཞུ་དགོས། བྱས་ཙང་གཙོ་བོ་ཚོགས་གཙོ་གིས་ལམ་སྟོན་གནང་བ་རེད། ངས་འདི་གས་དེ་གུས་བརྩི་བྱས་བྱས། ངའི་ངོས་ནས་ནམ་རྒྱུན་ང་ཚོ་ད་ལྟ་བར་དུ་བརྒྱུད་རིམ་ཡོད་པའི་ནང་ལ་འདུག་བྱས་ཏེ་ཚུར་ལས་བཤད་ཀྱི་འདུག་འདུག་ཅག་ཕར་ལས་བཤད་དེ་ཡིན། དེ་ནས་མར་དོན་ཚར་བ་ཞུགས་ལ་ཡ་ཡང་ཕར་སྣོན་པའི་གསལ་བཤད་བྱེད་དགོས་དུས་ནས་བྱས་བྱས་འདུག་འགྲོ་བསྡད་པ་ཡིན། ང་ལ་ཡ་ད་ཆེན་འདིའི་ནང་ནས་འགའ་ཤས་ཀྱིས་ཐེངས་མ་གསུམ་བཞི་ལངས་བྱས་རླུང་ལངས་བྱས་གཅིག་བྱས་ཡོད་མ་གཏོགས་གཅིག་གཞན་དག་སྡུག་ཅག་ག་ཚོད་ལབ་ནས་ཀྱི་ཁུངས་སྐྱེལ་དགོས་ཡ་མང་པོ་ཞེ་པོ་ཞིག་ལབ་སོང་ང་ལ། ད་ཁྱོད་ཁུངས་སྐྱེལ་ཤོག་ཁྱོད་ཁུངས་སྐྱེལ་ག་ཚོད་པ་རྫོགས་དགོས་ད། ཁུངས་སྐྱེལ་ཤོག་ལབ་མེད། བརྒྱུད་རིམ་འདི་འགོ་ཚུགས་ཀྱི་ཡོད། དྲག་ག་ཅིག་བྱུང་ན་བསམ་བྱས་འདུག་ཟིན། ད་ལྟ་ཚོགས་ཆུང་དང་འབྲེལ་བའི་གནས་ཚུལ་ཐོག་ལ་སྐད་ཆ་ཅིག་སླེབས་པ་རེད། ངས་འདི་གའི་ཚང་མའི་ཐོག་ལ་ད་ཅིག་དཔལ་ལྡན་བདེ་སྲུང་བཀའ་བློན་གསུངས་པ་ནང་བཞིན་སྤྱི་པ་རང་གི་ཐོག་ལ་ཡ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་ཅིག་དང་ཚང་མ་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ཐོག་ལ་ཡ་རེ་བ་ཞུ་ཡི། དེའི་ནང་ལ་ཡ་མི་མང་ནང་ལ་སྐད་ཆ་མང་པོ་ཞིག་བཤད་བསྡད་འདུག་ཨོ་ཚོགས་ཆུང་གི་སྙན་ཐོ་སྤྲད་པ་རེད། སྤྲད་ཡོད་མ་རེད་ཟེར་མང་པོ་ཞིག་བཏང་འདུག་གསར་འགོད་པ་ལ་ཡ་ཚོགས་ཆུང་གི་སྙན་ཐོ་ཚོགས་གཙོ་ཚོགས་ཆུང་སྤྲད་མེད་དོ། སྤྱི་ཟླ་3་པའི་གྲོས་ཚོགས་ལ་ཡ་གྲོས་ཆོད་བཞག་ཡོད་རེད། སྤྱི་ཟླ་9་པའི་གི་ཚོགས་གཙོའི་གསུང་འཕྲིན་ཡོད་རེད། དབུ་འབྱེད་གཏམ་བཤད་ལ་འདི་གནང་ཡོད་རེད། དེ་འདྲས་སོང་ཙང་ངས་དེ་འདྲས་ང་ཚོ་དེ་འདྲས་བྱས་མེད་ད་ཟེར་བྱས་དེ་གའི་ཚང་མ་ལ་ག་ཤེད་རེད། ལྷིང་འཇགས་ཡོང་ཡ་བྱེད། དེའི་སྐབས་ཀྱི་གནས་ཚུལ་འདི་ལ་བལྟས་བྱས་ངས་དེ་འདྲས་བཤད་པ་རེད། བྱས་ཙང་ངས་འདི་བཤད་པ་དེ་གའི་དེ་ལ་ཡ་མི་གཅིག་རྩ་ནས་གོ་བ་རེད། གོ་བ་འདི་དགའ་སྡུག་དེ་འདྲས་ཞིག་བརྒྱབ་བྱས་རྐྱེན་ངན་དེ་འདྲས་ཞིག་འཕྲད་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ངའི་ངོས་ནས་བཀུར་འོས་སྤྱི་འཐུས་ལ་ཡ་ནག་ཉེས་མ་ཕོག་པའི་སྨོན་ལམ་རྒྱག་གི་ཡོད། གཞན་གནས་ཚུལ་དེ་ཚོ་ང་ཧ་གོ་མེད། ཁོ་དེ་འདྲས་ཅིག་ག་ལ་ཕྱིན་པ་རེད་མ་གཏོགས་ཅིག་གིས་གཞན་གནས་ཚུལ་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་རང་ཅིག་མཐོང་སོང་། གང་ཡིན་ཟེར་ན། བསོད་བདེ་མེད་མཁན་མི་དེ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོ་རེད། འོ་དེ་འདྲ་ཞིག་རེད། ད་ཡིན་ནའི་གི་ཚོགས་གཙོའི་གི་ཚོགས་འདུའི་གི་ལས་དོན་འདི་ན་ནིང་ཕྱི་ཟླ་3་པ་ནས་མཇུག་མ་ཕྱི་ཟླ་2་པའི་ཟླ་མཇུག་བར་དུ། ཕྱི་ཟླ་2་པའི་ཟླ་མཇུག་བར་དུ་ཡིན་ཞེས་བྱས་བཀོད་ཁྱབ་ཡི་གེ་ནང་ལ་འདི་སྤྲད་བཞག་ང་ཚོ་ཚང་མ་ལོ། དེ་ནས་ད་དུང་ཡང་ཁེ་གི་རེད་བསམ་པའི་སེམས་ཁྲལ་གྱི་ཐོག་ནས་དམངས་གཙོའི་དོན་གྲོས་ཀྱི་གསུང་འཕྲིན་ནང་ལ་གི་ནན་བརྗོད་བྱས་ནས་འདི་བྱས་བཞག་ང་ཚོ་ཚོགས་ཆུང་གི་ཐོག་ནས་ལས་ཀ་ལོ་གཅིག་གི་ལས་ཀ་འདི་གང་ཐུབ་ཅི་ཐུབ་ཅིག་ཚོགས་ཆུང་གི་མི་ལྔ་འདིའི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ག་རེ་ཡིན་ནའི་གི་ག་རེ་ཡིན་ཟེར་ན་ད་ལྟའི་གི་དགོས་འདུན་འདི་གས་འདི་འགྲུབ་དགོས་ཀྱི་ཡོད་རེད། འདི་འགྲུབ་པའི་གི་ཆེད་དུ་ང་ཚོ་ཚོགས་ཆུང་མི་ལྔ་འདི་གི་ང་ཚོ་རྣམ་འགྱུར་གཅིག་མ་བསྟན་ན་གྲོས་ཚོགས་སྦུག་ལ་དཀའ་ངལ་འཕྲད་ཀྱི་རེད། རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། རྩ་འབོར་གྱི་གསུམ་ཆ་གཉིས་ཟེར་དུས་ཙམ་པ་མི་45་ནས་མི་30་ཐམ་པའི་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་འདྲའི་སོང་ཙང་ང་ཚོ་ལྔ་གི་ཐོག་ནས་མི་མང་གི་དགོས་འདུན་སྒྲུབ་ཡས། ང་རང་ཚོ་གི་བཅའ་ཁྲིམས་འདི་ལ་བསྐྱར་བཅོས་འགྲོ་ཡས་ཀྱི་ཆེད་དུ། གནད་དོན་འདི་ཡི་གེ་ཏག་ཏག་འགྲོ་ཡས་ཆེད་དུ་རིག་པ་བསྒྲིམས་བྱས་ང་ཚོ་ལས་ཀ་བྱས་པ་ཡིན། ལས་ཀ་བྱས་པ་ཡིན། ང་ཚོ་ལས་ཀ་བྱས་པ་ཡིན། ལས་ཀ་བྱས་པ་ཡིན། ད་ད་ལྟ་ང་ཚོགས་གཙོའི་མིང་འཁྱེར་བསྡད་ཡོད་རེད། མི་མང་གིས་ཡ་གཅིག་ བཀག་གི་ཡོད་རེད། ཚོགས་གཙོ་ཚོགས་གཞོན་རྩ་ནས་ཡར་ཞུས་བྱས། ད་རིང་འདི་ངས་མི་མང་ཁྲིད་ལ་གཅིག་པོ་མ་རེད། ཚོགས་གཙོ་ཚོགས་གཞོན་རྩ་ལ་ཐེངས་མ་བཞི་ཕྱིན་ཚར་ཡིན། ཐེངས་མ་བཞི་ཕྱིན་ཚར་ཡིན། ད་ངས་ལབ་ཐེངས་མ་བཞི་ཕྱིན་ཚར་ཡིན། ང་ཟླ་བ་ཕུན་སྐྱིད། གྲོས་ཚོགས་སྦུག་ལ་སྐད་ཆ་བཤད་དགོས་བྱུང་ན་རེད། ཕྱི་ལ་སྐད་ཆ་བཤད་དགོས་བྱུང་ན་རེད། སྐད་ཆ་གཅིག་མ་གཏོགས་གཉིས་བཤད་ཤེས་ཀྱི་མེད། ཁྱེད་རང་ཚོ་པར་ལོག་རྒྱག་པ་ཡིན་ན། ཡིག་ཆ་གཅིག་པར་ལོག་རྒྱག་པ་ཡིན་ན་གཅིག་པ་ཐོན་གྱི་མ་གཏོགས་མ་འདྲ་ཐོན་ཡ་ཡོད་མ་རེད་བ། ངས་སྐད་ཆ་བཤད་དེ་ད་ག་ཡིན། ཁྱད་པར་ཁྱོན་ནས་མེད། མི་མང་གི་ཐོག་ནས། ཁྱོད་ལས་ཀ་བྱེད་སྟངས་འགྲིག་མ་སོང་། དགོངས་པ་ཞུས་ཟེར་ན་ངས་ད་ལྟ་ལ་ཞུ། ཡིན་ནའི་གི་འགྲོ་སྟངས་འགྲོ་ལུགས་གནས་སྟངས་དཀའ་ངལ་མང་པོ་ཅིག་ཡོད་རེད། དེ་གས་ཀྱི་ཚང་མ་ལ་ང་ཚོ་བསམ་བཏང་དགོས་རེད། བསམ་དགོས། བྱས་ཙང་ངའི་གནས་སྟངས་གཅིག་འདི་རེད། ང་ཚོ་ཁ་སང་ཚོགས་ཆུང་ནང་ལ་ཡ་སྤྱི་ཟླ་ད་ལྟའི་དགུ་པ་དེ་ལ་ཁྱེར་འགྲོ་ཡ་གི་སྐད་ཆ་བཤད་པ་རེད། བཤད་པ་རེད། ང་ཚོ་སྔ་རྗེས་ཡར་ཚོགས་གཞོན་རྩ་ལ་ཡར་བཅར་ཡིན། ཚོགས་ཆུང་མི་སྔ་རྗེས་ལོ། དེ་ངའི་ཕྱག་སྦྲེལ་སྤྱི་འཐུས་ཁོང་ཐུབ་བསྟན་ལགས་ཡོད་རེད། ཀརྨ་དགེ་ལེགས་ལགས། ང་ཚོ་སྔ་རྗེས་བཅར། ཚོགས་གཙོ་ཚོགས་གཞོན་བཀའ་བསྡུར་གནང་གི་ཡིན། གཞུག་ལ་ལན་བྱེད་དགོས་བྱས་བྱས་ཡར་མར་བྱས་ལོག་རེད། ཁྱེད་ཚོ་ཡར་ཤོག་ས་ཡར་ཡར་བྱས་ཕྱིན་པ་རེད། ད་འདི་གྲོས་ཆོད་དགོངས་དོན་མ་གཏོགས་ཅིག་གི་བཅའ་ཁྲིམས་བསྐྱར་བཅོས་འདི་ཆ་ཚང་ནས་སྡེ་ཚན་གཅིག་ཁྱེར་ནས་ཡོང་གི་མ་རེད་ས། ཚང་མ་ཚང་ན་མ་གཏོགས་ཡོང་གི་མ་རེད་ས། ཚང་ཡ་ལ་འབད་བརྩོན་བྱས་རེད། ཆ་ཚང་བྱས་རེད། ད་ཡིན་ནའི་གི་ཁོར་ཡུག་མི་འདུག་ས་ད་ལྟའི་ཐོག་ལ། གང་ཡིན་ཟེར་ན། གཞི་རིམ་མི་མང་གི་ལས་འགུལ་ག་ས་དེ་ཚུད་མི་ཚེ་བརྟན་ལགས་ཀྱིས་ཨ་རི་ལ་བཀའ་མོལ་གནང་རྒྱུ་ཅིག་ཐོག་ལ་ཡ་རྣམ་པ་ཚོ་བཀའ་བཀྱོན་གནང་རྒྱུ་ཅིག་འཇོག་ཤག་བཞག་གི་མེད་ད། ཞེས་ཅིག་སྐད་ཆ་ཅིག་མ་རེད་ཅིག་བྱས་ག་བ་ཅིག་འཇོག་ཤག་དེ་ནས་ཨུ་རི་ས་རེད་ག་བ་རེད་ཅིག་ནང་ནས་ང་ཚོ་ད་རེས་ཡར་གྲོང་ཁྱེར་ནང་ལ་ཀ་མན་ཌོ་ཅིག་ཡོད། དམག་མི་ཟུར་པ། ད་ག་རེ་ཟེར་གི་ལུག་གོ་རེད། ད་ཡིན་ན་ཁྱེད་ཀྱི་མེད། ད་གང་ལྟར་སྐད་ཆ་ཕར་འཐེན་ཚུར་འཐེན་བྱས་བྱས་རེད་བ། ཚོགས་ཆུང་ལ་དཀའ་ངལ་སྤེལ། ཇི་འདྲས་སོང་ཙང་ཁོར་ཡུག་མི་འདུག་ཁྱེད་རང་ཚོ་དཀའ་ལས་རྒྱག་པ་རེད། དཀའ་ལས་རྒྱག་པ་དེ་ཡ་གི་སྒང་ལ་མ་འགྲོ་ན་འཕྲོ་བརླག་རེད། ད་ཁྱེད་ནི་ཕྱོགས་གར་ཐོགས། ཟེར་སྐད་ཆ་དེ་རེད། ད་གནས་སྟངས་དེ་འདྲས་ཅིག་ག་ལྷག་བསྡད་ཡོད་རེད། བྱས་ཙང་ང་ལ་ཡ་གསར་འགོད་པ་གིས་མང་པོ་བཀར་གྱི་འདུག་མང་པོ་རེད་འདུག་ད་ངས་ཀྱི་ཚོགས་གཙོ་ཚོགས་གཞོན་ལ་མཚན་སྨད་ཞུས་ན་འགྲིག་གི་མ་རེད། སྤྱི་འཐུས་45དེ་མཉམ་དུ་ཐོག་ནས་ཐག་ཅིག་གཅོད་དགོས་ཀྱི་རེད། མི་སུ་ན་གཅིག་ལ་དོ་ཁུར་མ་འགྲོ་བར་ང་ཚོས་ལས་དོན་དེ་བྱེད་དགོས་ཀྱི་ཡོད། ཚང་མས་ཧ་གོ་གི་ཡོད་པའི་ཐོག་ནས་རེད་བ། ཕར་ཕྱོགས་དེ་མི་རེད་བ། མཐུན་དང་མ་མཐུན་ཡོང་གི་འདུག་ཡིན་ནའི་མི་དེ་ཚོ་སེམས་པ་གཏད་ས་ཞིག་དགོས་འདུག་བ། དེ་གཏན་འཁེལ་དུས་ཙམ་པ། བྱས་ཙང་ཁོང་ཚོ་མཉམ་དུ་ཁྲིད་ཡས། ཚོགས་གཙོ་ཚོགས་གཞོན་ལ་ཐུགས་ཁུར་མ་ཡས། སོ་སོ་ལ་མིང་ཆད་རེ་སྟེར་ག་བ་ག་སམ་གཅིག་སྤྲད་ཀྱི་ཡོད་ནའི་གི་བཟོད་གསོལ་བྱས། ད་དེ་འདྲ་རེ་བྱས་བྱས་འུ་སུ་འགྲོ་ལྟ་བུའི་གནས་སྟངས་འདི་རེད། ད་ངས་གི་མི་མང་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ག་ཡིན་ཟེར་ན། བཅའ་ཁྲིམས་བསྐྱར་བཅོས་འདི་དགོས་ཀྱི་ཡོད་པ་འདི་དངོས་འབྲེལ་རེད། རྒྱལ་བ་རིན་པོ་ཆེ་གིས་བོད་ནས་གསུངས་བྱས་རེད་བ། དགུང་ལོ་16ནས་གསུངས་བྱས་དམངས་གཙོ་གལ་ཆེན་པོ་ཡིན་པའི་ཐོག་ལ་ཡ་དགོངས་པ་ལ་ཡོད་རེད། སྐུ་ལས་རིམ་པ་བསྐྱོན་པ་རེད། བཙན་བྱོལ་ལ་ཕེབས་ནས་ཉི་མ་དང་པོ་ནས་གསུངས་བྱས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་དབུ་བཞུགས་གནང་རེད། དུས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡང་ང་ཚོའི་གི་གྲོས་ཚོགས་ཀྱི་འགྲོ་སྟངས་རེད། དམངས་གཙོའི་འགྲོ་སྟངས་དེ་ལ་ཡང་ངོམ་སོ་ཆོག་པ་ཟེར་གི་རེད། ཚང་མས་སྤོབས་པ་བྱེད་དགོས་རེད། ད་ད་ལྟ་ང་ཚོའི་མི་སུ་འདྲ་ཅིག་ཕྱི་ལོགས་འགྲོ་ཡིན་ནའི་གི་ངོ་ཚ་དགོས་ཤག་ད་དེ་ཚོ་དངོས་ཡོད་གནས་ཚུལ་དང་། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་དེ་རེད། རྒྱལ་བ་རིན་པོ་ཆེ་རྒས་ཡོལ་ཞུས་བྱས་བཞུགས་ཡོད་ནའི་གི་ང་ཚོ་ཞབས་འདྲེན་འདི་ཞུ་གི་ཡོད་ན། རྗེས་མ་གནས་སྟངས་ག་འདྲས་ཆགས་ས་རེད། ད་གནས་སྟངས་དེ་འདྲས་རེད། ང་ཚོ་གནས་སྟངས། ད་ངས་ད་ལྟ་སྐད་ཆ་མང་པོ་བཤད་བྱས་འདི་གས་དེ་བརྒྱུད་རིམ་ཅིག་རེད། ད་འདུག་འཕྲོས་འགྲོ་གི་འདུག་ཡག་པོ་མི་འདུག་སྐད་ཆ་མང་དྲགས་ན་ཕར་འཐེན་ཚུར་འཐེན་བྱས་དཀའ་ལས་དཔེ་འདུག་དཀའ་ལས་དཔེ་འདུག་བྱས་ཙང་རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གྱིས། ང་སྤྱི་འཐུས་འདི་ཚོགས་ཆུང་འདི་གི་ཚོགས་གཙོ་འདི་བསོད་བདེ་མེ་སྒྱོགས་མི་འདི་སྤྱི་མོས་ཀྱི་ཚོགས་གཙོ་རེད། ཚོགས་ཆུང་འདི་སྤྱི་མོས་ཀྱི་ཚོགས་གཙོ་རེད། མི་ལྔ་གི། ད་བྱས་པ་རེད་བ། དཀའ་ལས་དཔེ་འདུག་བྱས་ཙང་མི་45མཉམ་དུ་ཁྲིད་དགོས་རེད། ང་ཁྲིད་ཡས་ལ་འབད་བརྩོན་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། གྲོས་ཚོགས་སྦུག་ལ། རྣམ་པ་ཚོ་གི་ལྷག་བསམ་སེམས་ཤུགས།